Okay, hello, ཁམས་བཟང་། ད་རེས་ཀྱི་བི་ཌི་ཡོ་དེའི་ནང་ལ་ཡ། དེ། ཤིང་ནགས་སུ་རེད་སོང་མ་རེད། ཤིང་ནགས་དང་དེ། སྨུག་པ། ཤིང་ནགས་ཅིག་སྨུག་པ་སུ་རེད་དེ་ག་འདྲས་བཟོ་དགོས་མེད་དེ། ག་འདྲས་ཡོད་པ་བཟོ་དགོས་མེད་ཟེར་བ་རེད་ད། དངོས་གནས་བྱས་ན་དེ་བི་ལེན་ཌར་ཁོ་རའི་ནང་ལ་ཚང་མ་ཡོད་ཙང་ནི་བཟོ་དགོས་ཡ་མེད། མེད་ཙང་བྱས་ཙང་ཡོད་བཟོ་རེད་ཟེར། འོ་དེ་ག་འདྲས་སེ་ཡོད་བཟོ་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། དེ་ད་གིན་ངས། ཨོ་ཁེ། དེ་ངས་གི་ས་ཆ་དེ་རེད། ཡིན་ན་ངས་དེ། རྩྭ་དེ་བརྗེ་པོ་ལོག་པ་ཁེལ་སོང་། གང་ཡིན་ཟེར་ན་རྩྭ་ཆ་དེ་ངའི་ས་ཆ་དང་རྩྭ་གཉིས་ཆ་མ་སོང་། འོ་ཡ། དེ་ནས་ཡང་དེ་གང་དེ་ཡོང་། ཨ་ནི་ཨ་རེ་མོ་ན་ལ་ཕྱིན། དེ་ནས་ཁུ་སི་ནས་ད་རེས་ལྕང་མ་དགའ་ས་དེ་བཟོས་པ། ཤིང་ཏོག་དགའ་ས་བཟོ་མ་རེད། ཨོ་ནི་ག་རེ་རེད། I moved away really bad. This middle. Okay. དེ་ནས་རྩྭ་དེ་ད་ལྟ་དེ་མེད་པ་བཟོས་ནས་དེ་ད་ལྟ་རྩྭ་མཐོང་ཡག་འདུག་ཨ། ད་ཚོ་དེ་ནས་དེ་བྱས་ནས་མིག་དེ་བཙུམ་བཞག་ན་ནི་རྩྭ་མཐོང་ཡག་མེད་པ་བྱས། མཐོང་ཡག་མེད་པ་བཟོས་ན་དེ་གར་ས་གཞན་དག་བཟོ་དུས་ལས་སླ་བྱས། དེ་ནས་ད་འདི་ནང་ལ་ཡོང་ཡང་། དང་པོ་དེ་འདུག་སེ་ནས་འགྲིག་གི་འདུག་དེ་ནས་ཤིང་སྡོང་ག་ས་ག་ནས་ཁ་ཤས། དེ་བ་ལ་གཅིག་ག་དེ་བ་ལ་ཁ་དེ་བ་ལ་ཁ་དེ་བ་ལ་ཤིང་སྡོང་ཁ་ཤས། ད་ཤིང་སྡོང་ག་ས་གའི་ཝོ་ཊར་སི་གུ་རུབ་ཟེར་བ་ར། ཤིང་སྡོང་གི་སྐྲ་བཟོ་རེད་དེ། འོ་ཡ། འདུག་སེ་བྱས་ནས། འདུག་སེ་བྱས་ནས་འགྲིག་གི་འདུག་འདུག་ཅིག་ཆུང་ཆུང་ཞིག་ར་ན་ཆུ་ཤིང་སྡོང་ག་ས་དེ་ལས་ནས་ཡག་པོ། འོ་ཡ། འདུག་སེ་ཨ་ནི་ཡང་ཝོ་ཊར་སི་གུ་རུབ་ནང་ལ་ཕྱིན། ཐོད་པ་གཅིག་སུ་ཨེག་སི་ཊྲ། དེ་ནས་ཡང་ཐོབ་དགོས་ནི་སའིན་བྱས། དེ་ཝོ་ཊར་སི་གུ་རུབ་001་ཆགས་སོང་། དེ་ནས་དེ་ལ་ཡོང་། ཨབ་ཇེཀ་མོ་ནང་ཚུར་ཡོང་ཡང་། ནས་ཡང་སྐྲ་ནང་ཕྱིན། ཡང་དེ་ནས་ཨེག་སི་ཊྲ་བྱས། དེ་རང་འཇགས་འདུག་སེ་བཞག་ན་འགྲིག་གི་རེད། དེ་ནས་དེ་ག་དེ་ནས་ཡང་སྐྲ་དེ་ག་དེ་ནས་གུ་རུབ་ནང་ལ་མར་ཡོང་། 001་དེ་ག་བཞག་ཨ་ནི་ཤིང་སྡོང་ལ་མང་པོ་དེ་འདྲའི་མི་དགོས་བྱས། ཤིང་སྡོང་ལ་སྐྲ་རེ་ཙམ་གཉིས་ཙམ་ཡོད་ན་འགྲིག་འདུག་འོ་ཡ། དེ་བྱས། དེ་ནས་ཨབ་ཇེཀ་གང་ལ་བཞག་དེ་ཝོ་ཊར་སི་གུ་རུབ་ཆགས་སོང་། ཨ་ནི་དེ་གང་ལ་ཡིན། Cursor to center, then and then font. དེ་ནས་ Shift A ཡང་དེ་ plane, image as plane དེ་གང་དེ་ནི། And then bigger textures, all the trees. འོ་ད་དེ་ཚོ་ཊེག་སི་ཅར་དེ་ཧྥི་རི་ལ་ཌའུན་ལོཌ་ཡ་ཡོད། དེ་ཚོ་ཚང་མ་ངས་ཧྥི་རི་ལ་ཌའུན་ལོཌ་བྱས་ཡིན། ག་གི་དགའ་པོ་ཡིན་ན། I don't think I love that one. A really good one. It's too close. དེ་ཅང་དེ་ག་ཤ། དེ་མང་དྲགས་སོང་། ཆུང་སོང་ཆུང་སོང་། དེ་ག་ཤ། ཨོ་ཡེ། པར་དེ་ག་ནས་ཨོ་ཤི་དེ་ཁ་ཆེ། ཤིང་ཏོག་དེ་ཡར་ལངས། ཧྥོན་ཊི་ཤི། སུ་ཤི། ཊོབ། ཁུར་ཏུ་ཆེན་ཤ་ཤ། དེ་ནས་ཧྥོན་ལ་ཡང་ག་དུས་ཡོད་ཆ་ད་དེ། དེ་ནས་ཨ་རེ་མོ་ནང་ལ་ཡང་དེ་སྤྲད་དེ། སྤྲད་གང་རང་ལ་བཞག་ཤ་ན་དེ་ཡང་ནོར་འཁྲུལ་ཤོར་རེད། Shift D། མ་བཞག་ན། ཅང་མ་ཏོ་ཅོག་དེ་ཤ། འདུག་སེ་འདུག་སེ་སྐོར་ཡ། ཁེ་དེ་ཚང་བ་ཐག་དེ་གི་དང་། དེ་ནས་དེ་མཉམ་པོ་ལ་ཡང་ཡོད་སྲིད། Control J ནི་ཨ་ནི་མིང་འདི་ཅི་ལ་ཟེར། ཡང་བསྐྱར་ཡང་བསྐྱར་ལ་ཡོད། དེ་ནས་ Object མོ་ལ་ལ་ཡོད། དེ་ནས་Quad སོགས་ལ་གི་ཨོ་ཆ། It's a tree. Clan natural. No, which one was it? Okay. No, damn it. དེ་གང་ཤ། དེ་ཡིན་ཟེར་བ་ཅན། 35, trees 350035 མིང་། ཨོ་ཡ། ད་ལྕང་མ་ཤིང་ཏོག་ཐོན་སོང་། རྣམ་པ་དེ་གི་ཚེ་ཤ་ནི་འགྲིག་གི་འདུག་དེ་ནས་དེ་རེ་འདྲ་ཆེ་ཆུང་དེ་སྟངས་ཚང་མ་གཅིག་པུ་ཆེ་ཆུང་གཅིག་པུ་ཡིན་པ་མིན་པ་ཅིག་ཡིན་པ་མེད་པ་ཟེར་ན་བར་ཟེར། འོ་ད་ཤིང་ནགས་ལས་ལ་བའི་ཤིང་ནགས་དེ་མིན་ནས་དེ་ནས་རྩྭ་དེའི་ལུད། ཨོ་ཡ། དེ་ནས་རེན་ཌར་མོཌ་ནང་ལ་ཅིག་བྱས། Okay, I think I need this little bit. Go back. What is it? And you come here. ནས་ག་རེ་ལོ་དོ་དེ་ག་བ་ལ་ཡ་ཆ་མ་ཚང་འཇོག་སུ་རེ་ཆ་དོ། I think དེ་ཉི་མའི་འོད་དེ་ཁྱད་མཚར་ཆགས་བསྡད་ཡོད་ས་རེད། ཉི་མའི་འོད་དེ། ཡ་དེ་སྟོར་བཏང་ནས་དུ་ཕྱིན་པ་དང་ནི་མི་ཤེས་བྱུང་མ་སོང་། ད་དེ་གལ་སྲིད་པིག་ཅར་དེ་མ་བཏང་ན་ཨ་ནི་ཤིང་ནགས་དེ་འདྲའི་ཅིག་བཟོ་དགོས་བྱུང་ན་འགུལ་སྐྱོད་བྱེད་ཡ་ད་སེམས་ཐག་རེད། ཤིང་ནགས་དང་རྩྭ་ཚང་དུ་ཚང་མ་དངོས་གནས་ཀྱི་དེ་ཝར་ཊེག་སི་དངོས་གནས་དེ་ནང་ལ་བཏང་ཤག་ད་པིག་ཅར་བེད་སྤྱོད་བཏང་ཙང་ཨ་ནི་དེ་ག་རེ་ཟ་གོ། ཨོ་རེན་ཌར་བྱེད་ཡ་ད་དེ་སེམས་སུ་སྐྱིད་བྱེད་ཡ་ད་དཔེ་ལས་སླ་པོ་ཆགས་འགྲོ་གི་འདུག་ང་ག་པར་འགྲོ་ས་བ་རེད། ང་དེ་ག་རེ་བྱེད་དགོས་བསམ་སོང་། ཨོ་ཤིང་སྡོང་དེ་ཉུང་རུ་བཏང་དགོས་བསམ་སོང་། མོན་ཁྲ་ད་གོ་ད་བྱེད་ཤག་མང་པོ་ཉུང་ཉུང་སོ་སོ་དེ་ནས་ག་ཚོད་བཟོས་ཟེར་ད། འདུག་སེ་བྱས། ཨ་ནི་ཤིང་ཏོག་གི་ཚོན་མདོག་དེ་འདི་ཕལ་ཆེར་ཉི་མ་གཉིས་བཀག་པའི་དགོས་པའི་བཟོ་རེད་ཤག་ཉི་མ་དེ་གཅིག་དེ་བྱས་ནས་ཨ་ཡ་ཉི་མ་འོད་དེ་གློག་བཀག་དེ་གློག་ཟ་བ་རེད། ད་གློག་ཡིན་ནའི་འདྲ་དེ་ཚོ་བཀག་དེ་དཔེ་དེ་མ་བྱས་ན་གློག་གི་མ་འདྲ་མ་འདྲ་ཞེ་པོ་བཟོ་ཐུབ་ཀྱི་འདུག་ཚོན་མདོག་ཟ་བ་མ་རེད་ད། འོ་ཤི། ལོ། དུ་ཕྱིར་གཉིས་བཏང་ནས་ཕར་ཚུར་གཉིས་བྱས་ནས་མི་ཤེས་ཤེས་མི་ཤེས་ཁོ་དེ་དྲི་མ་བཟོ་རེད་ཆགས་ཏེ། ཨ་དུ་ཕྱིར་ཨ་ནི། ཨོ་ཡ། ད་འདི་བྱས་ན་དེ་དེའི་ཕྱི་དྲག་རུ་འགྲོ་སོང་། ད་དུང་ཡག་པོ་རང་བྱུང་མི་འདུག And then ཨ་ནི་དེ་ནས་ཤིང་ཏོག་དེ་ཕྱིར་ད་དེ་དེ་ནས་འདི་མ་དེ་སློད་འོང་། དེ་ནས་དེ་ཡར་འཐོར་དེ། 16་བྱས་ན་འགྲིག་མི་འདྲ། And then come back for the first place. Oh yeah. དེ་ནས་རེན་ཌར་བྱེད། Oh yeah. དེ་ད་ཤིང་ནགས་ཅིག་ཤིང་ཏོག་བཟོ་རེ་བྱེད་ར། ཨ་ནི་དེ་ནས་སྨུག་པ། སྨུག་པ་དེ་དེ་ནས་ཡོད་པ་བཟོས། དེ་མེསི་སྨུག་པ་སྨུག་པ་ལ་ཡོད་ཀྱི་ར། མེསི་སྤྲད་བྱས་དེ་ནས་དེ་སྨུག་པ་ཐོན་སོང་ལབ་ཙང་། སྨུག་པ་དེ་ཡོད་པ་བཟོས་ནས་དེ་ནས་སྨུག་པ་དེ་ས་ཁ་ནས་ཡར་འཐོར་ག་ཚོད་བཏང་དགོས་མེད་དེ་དེ་ནོན་པ་དེ་བྱས། 100་ཐམ་པ་གང་ཆགས་སོང་། ཨ་མ་ཝེ། དེ་མང་པོ་ཞེ་པོ་ཆགས་སོང་། དེ་ནས་སྨུག་པ་ཀེམ་ར་དང་ཐག་རིང་ལོས་ཡིན་དུས་དེ་གལ་སྲིད་ཐག་རིང་པོ་བཞག་དགོས་བསམ་ན་དེ་མཐོ་རུ་བཏང་ནས། 40། 40། 50། ཚ། 90་ཆགས་སོང་། ད་དེ་ཧ་གོ་མ་སོང་། ཧའིཊ། ག་ཚོད་དགོས་མེད་དེ། དེ་100་ཐམ་པ་གང་བཞག་དེ་100་ཐམ་པ་དེ་ས་ག་ནས་ཡར་མཐོ་རུ་བཏང་ཡ། 100་ཐམ་པ་དེ་དེ་མཐོ་དྲགས་སུ་བྱས་ཙང་མར་མར་བཏང་ནས་50་གང་བཞག་བཞག་ཨ་མ་ཝེ། 50་ཆགས་སོང་། ཅི་མ་སོང་། ཟི་རོ་ཆགས། ཟི་རོ་ཕའིབ། དུས་བྱས་ན། ཨོ་ཡ། ད་དུས་བྱས་ན་དེ་དྲག་འགྲོ་སོང་། དུས་བྱས་ན་ཤིང་ནགས་ཀྱི་གི་སྨུག་པ་ད་གལ་སྲིད་མཚན་ནག་གུང་ད་ནི་ཡང་ཞེད་སྣང་ཚ་པོ་བཟོ་རེད་དེ་འདྲ་ཡོད། དུས་བྱས་ན་ཨ་ནི་སྨུག་པ་དང་ཨ་ནི་དུས་བྱས་ན་དེ་ལས་སླ་ཤོས་ཀྱི་རེན་ཌར་ལས་སླ་ཤོས་ཟེར་བ་མ་རེད་ད། དེ་རྒྱན་ཆ་ཆ་ད་དུང་ཆ་ཚང་མི་འདུག་ཡང་དེ་རྩྭ་ཆ་ཚང་ནས་ཤིང་ཏོག་ཆ་ཚང་མི་འདུག་ད་དེ་འདྲ་ར་ཞིག་རེད་ཤག་དེ་ངས་རྩྭ་ཆ་མ་སོང་། བརྗེ་པོ་ལོག་པ་ཁེལ་སོང་ནས་ད་ལྟ་ཡང་དེ་ཆ་མ་སོང་ནས་དེ་ས་གང་དེ་མ་ཅི་མེད་བཟོས་བཞག་ན་ཡག་མི་འདུག་འདི་ཡང་དེ་སི་ལོ་ལོ་བྱས་ནས་དུས་ཕྱིན་བཞག་བཞག་ན། དེ་འདྲ་མ་རེད་བསམ་གོ་མཐོང་ཡ་མི་འདུག 28། དེ་བྱས་ན་མཐོང་གི་ད། དེ་སོང་བྱུང་། Not much. ཞེ་དྲག་མཐོང་གི་མི་འདུག་ངས་བྱས་ན་སྨུག་པ་དེ་ནས་མཐོང་དགོས་ཡ་རེད་རེད། དེ་ནས་མཐོང་གི་མི་འདུག་ཆ་དེ་ནས་འགྲོ་བྱུང་། དེ་ཕྱིན་ཕྱིན་ན། ད་མོ་དེ་ནས་ཕར་མཐོང་གི་ད། དེ་གང་ཡིན་ཟེར་ན་ངས་དེ་ནས་ཕར་ཐག་རིང་རུ་བཏང་ཞིང་། དེ་དེ་ནས་ཕར་ཐག་ཐུང་ཐུང་བྱས། And then དུ་དོ་ཐག་མང་ཉུང་རུ་བཏང་བཞག་ན། ཀེམ་ར་རྩ་ནས་ཐག་ཐུང་ཐུང་བྱས། 16། I'm pretty much sure because of this one. འོ་དེ་འདི་རེད་ཤག་དེ་ཐག་མང་རིང་དུ་བཏང་ཡས་སུ་ཤིང་སར་ཕལ་ཆེར། ཨོ་ཡ། ད་སྨུག་པ་ཐོན་སོང་། ཨོ་ཡ། ཨ་ནི་དུས་རེད་ཤག་ཨ་ནི་ཇོ་མོ་ཆེ་ཡོང་བཀྲ་ཤིས་བདེ་ལེགས།